འོ་རྣམ་པ་ཚོ་བཀྲ་ཤིས་བདེ་ལེགས་མང་པོ་ཞུ་ཡ་ཡིན། ད་བཀྲ་ཤིས་བདེ་ལེགས་ལྷག་མ་དེ་ནས་མར་ཞུ་ཡ་ཡིན། ངས་ཀྱི་བརྙན་ཐུང་གཉིས་པ་དེ་བཟོ་གི་ཡོད་ཙང་ངས་དེ་ལེའུ་གཉིས་པ་ལ་ནི་ཡོད། རྗེས་མ་བསྔོགས་པ་ཡིན་ནའི་བསྔོགས་བདེ་པོ་བལྟས་པ་ཡིན་ནའི་ལྟ་བདེ་པོ་ཞིག་ཡོང་ཡ་ཆེད་དུ་ཡིན། ལེའུ་གཉིས་པ་བྱས་ཨ་ནི་འོ་འདུག་སེ་ཡིན། ང་ཚོ་འདིར་སླེབས་བསྡད་རེད་བ། ཁ་སང་ལྷག་མ་བུ་སོགས་གཉེན་ལ་བྱམས་དྲགས་ཉེས་ཟོལ་ཡོང་ཟེར་བ། རང་གི་བུ་དང་དེ་འདྲ་ལ་ཡང་བྱམས་པོ་བྱེད་ཡ་མང་དྲགས་སོང་ན། ཨ་ནི་རྗེས་མ་ཉེས་ཟོལ་ཞེས་པ་དེ་སྐྱག་ལང་ཤོར་གི་རེད། གཅེས་ལང་ཤོར་གི་རེད་ཞེས་པའི་དོན་རེད། ཨ་ནི་སྐྱག་ལང་ཤོར་ནས་རྗེས་མ་རྦད་དེ་གླགས་མ་འཁེལ་ཡ་དེ་འདྲ་ཡོང་གི་རེད། བྱས་ཙང་ཨ་ནི་བྱམས་དྲགས་རྒྱུ་ཡོད་མ་རེད། མཚམས་མཚམས་རྩུབ་པོ་བསྟན་དགོས། རྩུབ་པོ་དེ་འདྲ་བྱེད་དགོས་ཡ་འདུག་ན་ཡང་རྩུབ་པོ་དེ་འདྲ་བྱེད་དགོས་རེད། ཉེས་རྡུང་བཏང་དགོས་ཡ་དེ་འདྲ་འདུག་ན་ཡང་ཉེས་རྡུང་བཏང་དགོས་རེད། བཀའ་བཀྱོན་དེ་འདྲ་བཏང་དགོས་འདུག་ན་བཀའ་བཀྱོན་བཏང་དགོས་རེད། འོ་དེ་གི་དོན་རེད་ཡོ། དགྲ་ལ་ཧ་ཅང་སྡང་ན་རང་ལ་མཚུངས། དགྲ་བོ་ལ་ཧ་ཅང་སྡང་པོ་བྱས་པ་ཡིན་ན། ཁྱེད་རང་ལ་ད་ག་ནང་བཞིན་གཅིག་པ་གཅིག་རྐྱང་ཕན་གནོད་ཚུར་བྱས་ཡོང་གི་རེད། ཕར་ནག་པོ་ཅིག་བྱས་ན་ཕན་གནོད་ཚུར་ནག་པོ་ཅིག་བྱེད་ཀྱི་རེད་བ། བྱས་ཙང་འོ་དེ་གི་དོན་རེད། བྱས་ཙང་དགྲ་ལ་ཧ་ཅང་སྡང་དྲགས་རྒྱུ་ཡོད་མ་རེད། གལ་སྲིད་ཞེ་དྲག་དཔེ་སྡང་པོ་དེ་སྤང་ཐུབ་ན་ད་ཡག་ཤོས་རེད་བ། གལ་སྲིད་སྤང་མ་ཐུབ་ནས་སྡང་པོ་བྱས་པ་ཡིན་ན་ཚད་རན་པོ་ཅིག་བྱེད་དགོས་ཡ་གལ་ཆེན་པོ་རེད། འོ་དེ་གི་དོན་རེད་ཡོ། གཉེན་ལ་རས་ཆོད་ཆེ་ན་ནམ་ཕུགས་འཁོན་ཟེར། ཨ་ནི་སོ་སོའི་གཉེན་ཞེས་པ་དེ་སྤུན་ཀྱག་དང་དེ་འདྲའི་ལབ་དགོས་ར། སོ་སོ་ཞེ་པོ་འཆམ་པོ་ཡོད་མཁན་གྱི་གྲོགས་པོ་དང་དེ་འདྲའི་ལ་ཡང་ཨ་ནི་གཉེན་ཉེ་དུ་ལབ་བསྡད་ར། འོ་དེ་འདྲའི་ལ་ཡང་ཨ་ནི་རས་ཆོད་ཞེས་པ་དེ་གཅིག་ང་ཚོས་དེ་རིང་ཁ་སང་གི་སྐད་ཆ་བཤད་སྟངས་དུ་མ་བཟོ་ནས་ཅིག་ཐེབས་བལྟས་བྱས་ཡོད་རེད་པ། ད་ཁོ་ངའི་སྤུན་ཀྱག་ཡིན་བསམ་ན་རྦད་དེ་ཅ་ལག་དེ་ཚོ་ཐེབས་བལྟས་འཁྱེར་འགྲོ་ཡ་ཅིག་ད་ཨ་ནི་ཅིག་ཡོད་ར། འོ་དེ་འདྲའི་རིགས་བྱེད་རྒྱུ་ཡོད་མ་རེད་ལ་རེད། དེ་འདྲ་བྱས་སོང་ན་མ་འོངས་པ་ལ་ཡ་ཨ་ནི་ཕུགས་ལ་ཡ་ཨ་ནི་ཁྱེད་རང་ཕར་ཚུར་འཁོན་འཛིན་ཆེན་པོ་ཆགས་ནས་ཨ་ནི་སྤུན་ཀྱག་རྦད་དེ་སྤུན་ཀྱག་རྦད་དེ་དགྲ་ལ་གྱུར་ན་དཔེ་སྡུག་ཅག་ཡོད་རེད་པ། བྱས་ཙང་འོ་དེ་འདྲའི་རིགས་དཀའ་ངལ་ཆེན་པོ་འཕྲད་ཀྱི་རེད། གཉེན་ལ་རས་ཆོད་ཆེ། རས་ཆོད་ཀྱི་སྤྱོད་པ་དེ་ཡིན་གཅིག་མིན་གཅིག་སྤང་དགོས་རེད། བྲན་ལ་འབར་ཤ་ཆེ་ན་འཁོར་མཁན་དཀོན་ཟེར། ཁྱེད་རང་གི་བྲན་གཡོག་ལ་རྦད་དེ་ག་དུས་ཡིན་ནའི་ཅིག་ངར་བསྟན་རྒྱུ་འགྲོ། བཀའ་བཀྱོན་བཏང་བསྟན་རྒྱུ་འགྲོ། ཨེ་འདྲས་འགྲོ་བྱས་བསྡད་པ་ཡིན་ན་ནི་ཁྱེད་རང་གི་འགྲམ་ལ་འཁོར་མཁན་དེ་ཉུང་རུ་ཉུང་རུ་འགྲོ་གི་རེད། དཀོན་པོ་ཆགས་ཀྱི་རེད། འོ་དེ་བྱས་ཙང་འབར་ཤ་སྤང་དགོས་རེད་ལབ་པའི་དོན་རེད། འཁོར་ལ་ཆེས་ཆེར་རྩུབ་ན་སྙིང་འདྲེན་འབྱུང་། རྩུབ་ཞེས་པ་དེ་ད་དེ་འདྲས་ར། ཉེས་ཆད་རྩུབ་པོ་དེ་འདྲས་བཏང་ཡ་ཚོད་ར། ཁྱེད་རང་མི་དེ་གི་ནོར་འཁྲུལ་འགྲོ་དེ་འདྲས་ཤོར་སོང་ན་ཨ་ནི་རྦད་དེ་ཉེས་ཆད་ལྗིད་པོ་ཞེ་པོ་དེ་འདྲ་རྩུབ་པོ་ཞེ་པོ་དེ་འདྲ་བཏང་ཡ་ཆོག་ར། འོ་དེ་འདྲ་བཏང་རྒྱུ་ཡོད་མ་རེད། དེ་འདྲ་བཏང་པས་ན་རྦད་དེ་ཉེས་ཆད་བཏང་སའི་གི་མི་དང་དེ་དང་འབྲེལ་བ་ཡོད་པའི་འོག་གི་འཁོར་དང་དེ་ཚོ་སེམས་ཀྱི་ནང་ལོགས་ཁྱེད་རང་མ་དགའ་བ་ཆགས་ནས་རྦད་དེ་ན་ཚ་འདྲ་བོ་ཅིག་ཉར་བསྡད་ཀྱི་རེད། འོ་དེ་གི་དོན་རེད། བྱས་ཙང་ཉེས་ཆད་བཏང་པ་ཡིན་ནའི་ཚད་རན་པོ་ཅིག་བཏང་དགོས་རེད། གྲོགས་ལ་གཉེན་ཆེན་མང་ན་ཞེ་ཆགས་ཡོང་ཟེར་ར། གཉེན་ཆེན་ཞེས་པ་མཐོང་ཆུང་གི་དོན་རེད་བ། ཨ་ནི་རང་གི་གྲོགས་པོ་ལ་མཐོང་ཆུང་དང་རང་གི་གཡས་གཡོན་གྱི་རོགས་པ་དང་དེ་ཚོ་ལ་ཡང་མཐོང་ཆུང་བྱེད་ཡ་འགྲོ་དེ་འདྲའི་གཉེན་ཆེན་མང་དྲགས་སོང་ན་ཨ་ནི་ཕན་ཚུན་མ་དགའ་བ་ཆགས་ཡ་ཁོང་ཁྲོ་ལངས་ཡ་དང་དེ་འདྲ་ཡོང་གི་རེད། མ་སྐྱིད་པ་ཡོང་གི་རེད། ཞེ་ཆགས་ཞེས་པ་དེ་སྤྱིར་བཏང་ཁོང་ཁྲོའི་དོན་རེད་བ། འོ་ཁོང་ཁྲོ་དང་དེ་འདྲ་ཡོང་གི་རེད། བྱས་ཙང་ཨ་ནི་གཉེན་ཆེན་དེ་སྤང་དགོས་རེད། མཐོང་ཆུང་བྱེད་ཡ་གི་རིགས་དང་སྤྱིར་བཏང་ག་པར་ཡིན་ནའི་མ་དགའ་བ་རེད་བ། དེ་རིང་ཁ་སང་གི་སྤྱི་ཚོགས་ནང་ལོགས་ལ་ད་མཐོང་ཆུང་ལབ་ཡ་འདི་ད་ཅིག་སློང་མཁན་ཕྱིན་པས་ནི་མཐོང་ཆུང་བཏང་ནས་མཐོང་ཆུང་འཁྱེར་གྱི་མ་རེད་བ་ད། འོ་དེ་འདྲ་གི་དུས་ཚོད་སླེབས་ཚར་རེད་བ། བྱས་ཙང་དེ་འདྲ་བྱེད་རྒྱུ་ཡོད་མ་རེད་ལ་རེད། དཔེ་ངན་གཞན་ལ་བསྟོད་ན་རང་ལ་འཁོར། དཔེ་ངན་པ་མི་གཞན་པ་ལ་བསྟོད་སོང་ན་མ་འོངས་པ་སོ་སོར་འཁོར་གྱི་རེད། དཔེར་ན་ཆ་བཞག་ན་ངས་ད་རེས་ཁྲིམས་དང་ལམ་ལུགས་སྲོལ་དང་རྦད་དེ་འགལ་བའི་གི་ཨ་ནི་ལས་ཀ་ཅིག་བྱས་སོང་ན་མ་འོངས་པ་ལ་མི་དེ་ཚོས་ཀྱི་ཨ་ནི་ནོར་འཁྲུལ་འདི་འདྲ་གཅིག་པ་གཅིག་རྐྱང་ཤོར་བའི་སྐབས་ལ་ཡ་ཨ་ནི་མི་ལ་ཕར་ལབ་མ་ཐུབ་ནས་ཨ་ནི་ཁྱེད་རང་ཡང་འདི་འདྲ་བྱས་སོང་ཨ་ཉི་མ་འདི་རེད་བ་ལབ་བྱས་རེད་བ། འོ་འདི་འདྲ་ཡོང་གི་རེད། བྱས་ཙང་དཔེ་ངན་པ་དེ་ག་དུས་ཡིན་ནའང་སྟོན་རྒྱུ་ཡོད་མ་རེད་ལ་རེད། ཁ་དགྲ་མི་ཟ་བརྣག་པ་སེམས་ལ་ཞོག་ཟེར། མི་གཅིག་གིས་སོ་སོ་ལ་ཚུར་བརྣག་པ་འདྲ་བོ་དང་དེ་འདྲའི་འདྲ་བོ་ཅིག་བྱས་སོང་ན་ཨ་ནི་ཅིག་ལམ་སང་ཅིག་ཁ་ནས་ཕར་ཚིག་ནག་པོ་དེ་འདྲ་ལབ་ནས་རྒྱག་རེས་དེ་འདྲ་རྒྱག་དགོས་མ་རེད་ལ་རེད། ཁོས་བརྣག་པ་བྱེད་རྒྱུ་དེ་སེམས་ལ་ཉར་བསྡད་ལ་རེད་ད། སེམས་ལ་བཞག་བཞག་ན་འགྲིག་གི་རེད། གཉེན་ལ་མི་བསྟོད་བྱམས་པ་ཡིད་ལ་འཛིན་ཟེར་བ། གཉེན་སྤུན་ཀྱག་དང་དེ་འདྲས་ལ་ཡང་བསྟོད་ར་གང་བཏང་དགོས་མ་རེད། ཁོ་ཚོས་བྱམས་པོ་ཁྱེད་རང་ལ་ཡང་ཅིག་ཡག་པོ་དེ་འདྲས་དང་རོགས་པ་དེ་འདྲས་བྱས་སོང་ན། ཁོ་ཚོས་རོགས་པ་བྱེད་རྒྱུ་དང་ཡག་པོ་བྱེད་རྒྱུ་དེ་དེ་འདྲས་ཀྱི་བྱམས་པ་དང་བརྩེ་བ་དེ་སེམས་ནང་ལོགས་ལ་ཉར་ཏེ་ཡིད་ལ་འཛིན་དགོས་རེད། མ་འོངས་པ་ལ་ཡང་ཁོ་ལ་དཀའ་ངལ་དང་རོགས་པ་དགོས་པའི་སྐབས་ལ་དེ་དུས་ཨ་ནི་ཉི་མ་རོགས་པ་བྱེད་རྒྱུ་གི་བྱམས་པ་ཡིད་ལ་འཛིན་པའི་གི་བསམ་བློ་དེ་གི་ཐོག་ནས་ཨ་ནི་ཕར་དྲིན་ལན་འཇལ་ཡ་རོགས་པ་གང་ཐུབ་ཅི་ཐུབ་བྱེད་ཡ་བྱོས་རོགས། འོ་དེ་བྱེད་དགོས་རེད། དེང་སང་རྦད་དེ་ལྡོག་ཕྱོགས་རེད་བ། མི་ལ་གཉེན་གྱིས་རོགས་པ་བྱེད་དུས་ངའི་སྤུན་ཀྱག་ཡག་པོ་དཔེ་ཡོད། ང་ལ་འདི་ཉོས་སོང་། ཕ་གི་ཉོས་སོང་། ང་ལ་འདི་བྱས་སོང་། ཕ་གི་བྱས་སོང་ལབ་ཀྱི་རེད་བ། རྗེས་མ་དཀའ་ངལ་དངོས་གནས་ཅིག་འཕྲད་རོགས་སྤུན་ཀྱག་ལ་རོགས་པ་དགོས་པའི་སྐབས་ལ་ཨ་ནི་བརླག་འགྲོ་གི་འདུག་བ་དེང་སང་། འོ་དེ་འདྲའི་རིགས་དེ་ཁྱོན་ནས་བྱེད་རྒྱུ་ཡོད་མ་རེད་ལ། སྤྱོད་པ་དེ་ཚོ་མ་རབས་ཀྱི་སྤྱོད་པ་རེད་ལ་རེད། ངན་བློ་ཡོད་ཀྱང་ཕྱི་རུ་འཇམ་སྐད་སྙན་ཟེར་ན་ཁྱེད་རང་གིས་ད་ཅིག་སེམས་ཀྱི་ནང་ལོགས་ལ་ནག་པོ་ཅིག་བྱེད་དགོས་བསམ་ཅིག་མི་དེ་ལ་ཞེ་དྲག་དགའ་གི་མེད་པ་ཡིན་ནའི་རེད་བ། བསམ་བློ་ངན་པ་འདྲ་ཅིག་ཡོད་པ་ཡིན་ནའི་ལས་ཨ་ནི། ཕྱི་ལོགས་ནས་སྐད་ཆ་བཤད་པའི་སྐབས་ལ་ཨ་ནི་སྐད་ཆ་འཇམ་པོ་ཚིག་སྙན་པོ་མི་གཞན་པ་ཨམ་ཅོག་ནང་སྙན་པོ་ཡོང་ཡག་གི་ཚིག་སྙན་པོ་དེ་འདྲ་བེད་སྤྱོད་བཏང་ནས་སྐད་ཆ་དེ་འདྲ་བཤད་དགོས་རེད། སེམས་ཀྱི་ནང་ལོགས་ལ་ཞེ་དྲག་ནག་པོ་འདྲ་བྱས་ཁ་ནས་འདི་ལབ་ན་དོན་དག་འགྲུབ་ཡ་དང་ག་རེ་ཡིན་ནའི་ཡོང་གི་མ་རེད་བ། བྱས་ཙང་འོ་དེ་ཚོའི་རིགས་སྤང་དགོས་རེད་ལ། ངན་བློ་ཡོད་ཀྱང་ཨ་ནི་ཁ་ནས་ཚིག་རྩུབ་པོ་བཤད་ཡ་དེ་ཚོ་སྤངས་ནས་ཚིག་འཇམ་པོ་བཤད་དགོས་རེད་བཤད་པའི་དོན་རེད། གདོང་ཐུག་དྲག་པོས་དགྲ་བོ་ཐུལ་དཀའ་བས། སྣ་ཚོགས་ཐབས་ཀྱིས་འདུན་མ་རླབས་ཀྱིས་ཆོད་ཟེར་བ། གདོང་དང་གདོང་ཐུག་ནས་དམག་དང་དེ་འདྲ་བརྒྱབ་ནས་བོད་དེ་ད་དགྲ་བོ་བཏུལ་ཡ་ལ་དེ་དཔེ་དཀའ་ལས་ཁག་པོ་རེད་ལ་རེད། ཨ་ནི་ག་རེ་བྱེད་དགོས་རེད་ལབ་དུས། ད་ཞི་དྲག་གི་ཐབས་ཤེས་སྣ་ཚོགས་པའི་སྒོ་ནས་ཨ་ནི་སོ་སོའི་སེམས་ཀྱི་བསམ་བློ་བཏང་ཡ་ཕུགས་འདུན་དང་བསམ་འདུན་དེ་ཚོ་ཨ་ནི་རྒྱ་མཚོའི་རྦ་རླབས་ནང་བཞིན་བོད་དེ་སྟོབས་ཤུགས་ཆེན་པོ་རེད་བ། རྒྱ་མཚོའི་རྦ་རླབས་ནང་བོད་དེ་ནུས་པ་ཆེན་པོ་རེད་བ། འོ་འདི་འདྲས་ཀྱི་ཐོག་ནས་བོད་དེ་རྒྱ་མཚོའི་རྦ་རླབས་ནང་བཞིན་གྱི་ཐོག་ནས་ཨ་ནི་ཐག་ཆོད་པོ་བྱས་ནས་ཨ་ནི་ཐག་གཅོད་བྱས་ནས་འགྲོ་དགོས་རེད་མ་གཏོགས་དམག་རྐྱང་རྐྱང་བརྒྱབ་ནས་ཡོད་དོན་དག་འགྲུབ་ཡ་ཡོད་མ་རེད་ལ་རེད་ད། གཏམ་མགོ་འཛུམ་བསུ་མཇུག་མ་དལ་གྱིས་ལོངས་ཟེར། ཨ་ནི་གཏམ་གྱི་ད་གྲོས་བསྡུར་དང་ཚོགས་འདུ་དེ་འདྲ་ཚོགས་པའི་སྐབས་ལ་ཡ་ཨ་ནི་སྐད་ཆ་འགོ་བཙུགས་ཡོང་དུས་ཙམ་པ་ལ་ཡ་ལམ་སང་ཁོ་རང་རྦད་དེ་དོན་དག་དེ་བཤད་རྒྱུ་ཡོད་མ་རེད་བྱས། དང་པོ་ཨ་ནི་མི་ལ་ཆོབ་རང་ལངས་གད་མོ་རང་ལངས། འོ་དེ་འདྲ་བྱས་ནས་ཨ་ནི་ག་ལེ་ག་ལེ་ཨ་ནི་མཇུག་མ་དལ་གྱིས་ལོངས་ལ་ད་སོ་སོས་བཤད་དགོས་ཡ་གི་དོན་དག་དེ་ག་ལེ་ག་ལེ་ཨ་ནི་མར་བཤད་ཡོང་དགོས་རེད་ལ་རེད། ཨ་ནི་བཤད་པའི་སྐབས་ལ་ཡ་ཨ་ནི་དགོས་དོན་ཕིགས་པར་སྨྲ། དགོས་དོན་ཕིགས་སྨྲ་ལབ་དུས་ཙམ་པ་ཨ་ནི་རྦད་དེ་བཤད་དགོས་ཡ་གི་དོན་དག་དེ་རྦད་དེ་ཏག་ཏག་ཅིག་བཤད་དགོས་རེད་ལ། ཕིགས་སྨྲ་བཤད་པ་ཏག་ཏག་གི་དོན་ཕིགས་པར་སྨྲ་དགོས་རེད། ཏག་ཏག་ཅིག་བཤད་དགོས་རེད། འདི་བཤད་པའི་སྐབས་ལ་ཡ་ཏག་ཏག་དེ་བཤད་པའི་སྐབས་ལ་ཚིག་དེ་ཨ་ནི་འཚམ་པོ་བྱས། རྗོད་བྱེད་ཀྱི་ཚིག་དེ་འཚམ་ཞིང་མཛེས་པ་ཞིག་དགོས་རེད། སྙིང་རྗེ་མོ་ཅིག་མི་གིས་ཉན་ཐུབ་ཡ་ཅིག་དགོས་རེད་ལ་རེད། ད་དེའི་གི་ཐོག་ནས་ང་ཚོས་ག་རེ་བྱེད་དགོས་རེད་ལབ་དུས། སོ་སོས་བཤད་དགོས་ཡ་གི་དོན་དག་དེ་བཤད་པའི་སྐབས་ལ་ཡ་ཨ་ནི་ཁོང་ཁྲོ་དང་ང་རྒྱལ་དང་ཚིག་རྩུབ་པོ་རིགས་དེ་ཚོ་སྤང་དགོས་རེད་བཤད་པའི་དོན་རེད། སེར་སྣ་ཙམ་གྱིས་ཟས་ནོར་གསོག་དཀའ་བས། བརྒྱ་བཤད་སྟོང་ལྐུགས་སྤྱི་འཁྱམས་བློ་རྒྱ་སྐྱེད་ཟེར། ཨ་ནི་ཟ་ཡང་མ་ནུས་འཐུང་ཡང་མ་ནུས་བྱས་ནས་བསྡད་ནས་རྦད་དེ་སེར་སྣ་རྐྱང་རྐྱང་བྱས་ནས་ཨ་ནི་རྒྱུ་དཔལ་འབྱོར་བསགས་དགོས་བྱུང་ན་དཀའ་ལས་ཁག་པོ་རེད་ལ་རེད། ད་དཀའ་ལས་ཁག་པོ་རེད་བ། དེ་འདྲའི་བསགས་དགོས་བྱུང་ན་དཔེ་དཀའ་ལས་ཁག་པོ་རེད་བ། ཨ་ནི་ག་རེ་བྱེད་དགོས་རེད་ལབ་དུས། བརྒྱ་བཤད་སྟོང་ལྐུགས་ལ་རེད། ད་ཕར་100་ཐམ་པ་བཏང་ནས་ཚུར་1000་ཐམ་པ་རག་ཡ་དེ་འདྲའི་གི་ཐབས་ཤེས་དེ་འདྲ་བྱེད་དགོས་རེད་ལ་རེད། ཁེ་བཟང་ཆེན་པོ་རག་ཡ་གི་ནི་དེ་འདྲའི་གི་རྩིས་དང་ཚོང་དེ་འདྲའི་རྒྱག་དགོས་རེད་ལ་རེད། ད་འདི་རྒྱབ་པའི་སྐབས་ལ་ཟེར་བ། ཨ་ནི་བརྒྱ་བཤད་སྟོང་ལྐུགས་བྱེད་པའི་སྐབས་ལ་ཨ་ནི་རང་དོན་རྐྱང་རྐྱང་མ་ཡིན་པ་བྱས་ནས་སྤྱི་ལ་འབངས་མི་སེར་སྤྱི་ལ་བྱམས་པའི་གི་བསམ་བློ་བློ་རྒྱ་རྒྱ་ཆེན་པོ་དེ་འདྲའི་གི་ཐོག་ནས་ཨ་ནི་འགྲོ་དགོས་རེད་ལ་རེད། ད་བློ་རྒྱ་སྐྱེད་དགོས་རེད། རྒྱ་ཆེན་པོ་བསམ་བློ་རྒྱ་ཆེན་པོ་བཏང་དགོས་རེད། བཤད་མ་གཏོགས་རང་དོན་རྐྱང་རྐྱང་སྒྲུབ་བསྡད་ན་ཨ་ནི་ག་ལེ་ག་ལེ་ཨ་ནི་མི་མ་དགའ་བ་བྱས་འགྲོ་གི་རེད་བ། བུ་ལ་ཉེས་སྐྱོན་བཤད་ན་རྗེས་སུ་ཕན། རང་གི་བུ་དང་དེ་འདྲ་ལ་ཡ་ནི་ཉེས་པ་དང་སྐྱོན་དང་དེ་འདྲ་བཤད་སོང་ན་ཨ་ནི་མ་འོངས་པ་ལ་ཕན་གྱི་རེད་ལ། དེ་དངོས་གནས་རེད་ད། ངའི་རོགས་པ་ཚོས་ཉི་མ་ཆུང་དུས་ཕ་མས་ཁོ་རང་གི་པཱ་ལགས་ཀྱིས་རྟག་པར་ཅིག་ད་ཅིག་སྐྱོན་འགྲོ་ད་ཨ་ནི་ཅིག་ནོར་འཁྲུལ་འགྲོ་ཅིག་བཤད་སྐྱོན་སྟོན་བསྡད་དགོས་ཟེར་བ། རྗེས་མ་ཆེན་པོ་ཆགས་ཡོང་དུས་ཙམ་པ་ལ་ཡ་དང་པོ་ཆུང་ཆུང་སྐབས་ལ་ཞེ་དྲག་དགའ་གི་མེད་ལ། ཨ་མ་ལ་དཔེ་དགའ་བོ་ཡོད་ལ། ད་ཨ་མས་ཡག་པོ་ཞེ་པོ་བྱེད་ཀྱི་ཡོད་ཟེར་བ། རྗེས་མ་ཆེན་པོ་ཆགས་བསམ་བློ་བཏང་ཤེས་མཁན་ཆགས་དུས་ཨ་ནི། ཨ་མ་དང་པ་ཕ་བྱས་ན་པ་ཕ་དྲིན་ལན་ཆེ་ཡིན་ལབ་ཀྱི་འདུག་ཁོས། ང་པ་ཕ་ལ་དགའ་ཡོད་ཟེར། པ་ཕ་དངོས་གནས་བཀའ་དྲིན་ཆེན་པོ་ཡིན་ལབ་ཀྱི་འདུག་གལ་སྲིད་ཆུང་ཆུང་སྐབས་ལ་ང་ལ་འདི་འདྲ་འདི་འདྲ་བྱས་མེད་ན་ང་ད་ལྟ་དཔེ་འཕྲོ་བརླག་འགྲོ་ཚར་ཡོད་རེད་ལབ་ཡ་བརྗོད་ར། ད་འོ་འདི་འདྲ་བཤད་ཀྱི་འདུག་བྱས་ཙང་འོ་འདི་འདྲ་དངོས་གནས་ཡོང་གི་ཡོད་རེད། བྱས་ཙང་བུ་རང་གི་བུ་ལ་ཉེས་སྐྱོན་བཤད་ན་མ་འོངས་པ་ཕན་གྱི་རེད། དཔེར་ན་ད་ལྟའི་སྒྲུང་འདི་ནང་བཞིན་རོ། དེ་ནས་རང་ལ་ཆེ་འདོད་སྤངས་ན་ནམ་ཕུགས་བྲིན། བྲིན་ཞེས་པ་དེ་ཅ་ལག་བཙོངས་པ་དང་མི་ཉོས་པ་དང་དེ་འདྲ་ལ་གོ་གི་རེད་ཡ། བྱས་ཙང་རང་ལ་སོ་སོས་སོ་སོ་པིག་མི་མཁས་པ་དང་ཆེན་པོ་འགྲོ་དང་ཅིག་གོ་གནས་ར་ཅིག་ཡོད་པའི་སྐབས་ལ་ཡ་ཨ་ནི་སོ་སོས་སོ་སོ་སྤོབས་པ་དང་ཆེ་འདོད་ཞེས་པ་དེ་སྤོབས་པ་དང་ང་རྒྱལ་དང་དེ་འདྲ་གོ་གི་རེད། འོ་དེ་ཚོ་སྤང་དགོས་རེད། དེ་འདྲས་སྤངས་སོང་ན་ཨ་ནི་མ་འོངས་པ་ལ་ཡ་ཨ་ནི་ཕུགས་ལ་ཡ་ཨ་ནི་ཅ་ལག་ཉོས་པ་ནང་བཞིན་མི་ཁ་ས་མི་མང་པོས་ཨ་ནི་འཚང་ཁ་བརྒྱབ་ནས་དེ་ཕེབས་རོགས་བྱེད་ཕ་གིར་ཕེབས་རོགས་བྱེད་འོ་དེ་འདྲས་ལབ་ཀྱི་རེད་ལ་རེད། སྤྱིར་བཏང་བྲིན་ཞེས་པ་དེ་མང་པོ་ཅིག་གིས་ང་ཚོ་ཁ་སྐད་ཀྱི་ནང་ལོགས་ལ་བིན་པ་ལབ་ཀྱི་རེད་བ། དམིགས་བསལ་ད་ལྟ་དབུས་གཙང་དང་ལྷ་ས་ཕྱོགས་དུ་བ་ལ་ཡ་ཨ་ནི་ར་དེ་ཞེ་དྲག་ཀློག་མ་རེད་བ། ལྷ་ས་དེ་ཚོས། ད་འོག་ཀ་ར་དཀར། པ་ན་རོ་པོ་ལ་ཡ་དཀར་པོ་ལ་དཀར་པོ་ལབ་བསྡད་རེད་བ། དམར་པོ་ལ་དམར་པོ་ལབ་བསྡད་རེད་བ། བ་ར་བཏགས་བྲ་གི་གུ་བྲི་ན་བྲིན་གྱི་འོག་གི་ར་བཏགས་དེ་རྦད་དེ་མ་ཀློག་པ་བྱས་ནས་ཅ་ལག་བྲིན་པ་ལ་བིན་ལབ་ཀྱི་རེད་བ། ད་དེ་རིང་ང་རྦད་དེ་ཅ་ལག་ཞེ་པོ་བིན་སོང་ལབ་བསྡད་རེད་བ། བིན་པོ་ཞེ་པོ་རྒྱུགས་སོང་ལབ་ཀྱི་རེད་བ། འོ་དེ་འདྲ་བཤད་བསྡད་རེད་བ། བྱས་ཙང་བིན་པ་ཞེས་པ་དེ་ཉོས་པ་དང་བཙོངས་ཚར་བ་དང་དེ་འདྲ་གོ་དགོས་རེད། རང་འདོད་ཞེ་ཞག་སྤྱི་ཚིག་ཕྱིར་ཆད་བརྩོན་ཟེར་བ། ཨ་ནི་རང་གི་འདོད་པ་དང་ཅིག་རང་དོན་འགྲོ་བ་དང་ཅིག་ཡོད་པ་ཡིན་ན། འོ་དེ་ཨ་ནི་ཞེ་ཞག་ལབ་དུས་སེམས་ཀྱི་གཏིང་ལ་མར་བཞག་ཤོག་ད་གིན་གང་གི་ཞེ་ཞག་དེ་ཁོང་ཁྲོའི་དོན་རེད་བ། ད་ད་ལྟ་དེ་ཞེ་ཞག་ལབ་དུས་སེམས་ཀྱི་གཏིང་ལ་སེམས། ཞེ་བསམ་པའི་གཏིང་ནས་ལབ་ནམ་རྒྱུན་བཤད་དེ་རེད་བ། ཞེ་བསམ་པའི་གཏིང་ནས་ལབ་ཞུ་རེད་བ། འོ་དེ་སེམས་ཀྱི་གཏིང་ལ་མར་བཞག་ནས་བཞག་དགོས་རེད། ཨ་ནི་ཕྱི་ཚུལ་གྱི་ཐོག་ནས་ཨ་ནི་ག་རེ་བྱེད་དགོས་རེད་ལབ་དུས་དཔེ་དེ་སྤྱི་པ་དེ་གལ་ཆེན་པོ་ཞིག་བརྩི་གི་ཡོད་པ་དང་། ཨ་ནི་དཔེ་འོ་དེ་འདྲས་ཀྱི་རྣམ་འགྱུར་བསྟན་པའི་ཐོག་ནས་ཨ་ནི་བྱེད་དགོས་རེད། དེ་འདྲས་བྱས་སོང་ན་ཨ་ནི་རང་དོན་དང་གཞན་དོན་གཉིས་ཀ་ཡག་པོ་བྱས་ནས་འགྲུབ་འགྲོ་གི་རེད་ལབ་རེད་ད། རང་དོན་རྐྱང་རྐྱང་བྱས་ཨ་ནི་སྤྱི་པ་རྦད་དེ་སྤངས་པ་ཡིན་ན་ཨ་ནི་ཡག་པོ་ཡོད་མ་རེད་ཞེས་པའི་དོན་རེད། བུད་མེད་གྲོས་དབང་མ་གཏོང་རང་ཐག་ཆོད། བུད་མེད་དེ་ཚོ་བུ་མོ་ལ་ཡང་ཨ་ནི་གྲོས་ཀྱི་དབང་ཆ་དང་དེ་འདྲས་སྤྲད་རྒྱུ་ཡོད་མ་རེད། གལ་སྲིད་གྲོས་བསྡུར་འདྲ་ཅིག་བྱས་པ་ཡིན་ནའི་ལས་ཨ་ནི་མཐའ་མའི་ཐག་གཅོད་དེ་རང་གིས་ཐག་བཅད་དགོས་རེད། དེ་སྐབས་ལ་ཡང་བུ་མོ་ལ་མཐོང་ཆུང་གང་ཡང་བཏང་ཡོད་མ་རེད་ད། ད་ལྟ་དེ་སྐབས་ལ་ག་རེ་བྱས་ནས་ལབ། སྤྱིར་བཏང་བུ་དང་བསྡུར་བ་ཡིན་ན་བུད་མེད་ལ་དེ་ཚོར་བ་ཚོར་སྣང་སྐྱེན་པོ་རེད་བ། ཁ་སང་ང་ཚོ་རྐྱེན་ལ་ཚིག་དེ་འགྲོ་ས། ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་ན་རྐྱེན། རྐྱེན་ཞེས་པ་འདི་སྤྱིར་བཏང་མགྱོགས་པོ་མགྱོགས་པོའི་དོན་རེད་ཡོད་བ། ཁ་སང་ཁ་ཏོན་མེད་མཁན་ལ་ཞུ་ཡ་འོ་དེ་གི་ཚིག་དེ། ལམ་སང་དཔེ་དེ་ཁ་ནས་ལབ་ཡ་མགྱོགས་པོ་བྱེད་རྒྱུ་ཡོད་མ་རེད་ཞེས་ཞུ་ཡ། ཁ་ཏོན་མེད་མཁན་ལ་ཞུ་ཡ་འོ་དེ་གི་ཚིག་དེ་ནང་བཞིན་བྱས་ཙང་བུད་མེད་ལ་དེ་སྤྱིར་བཏང་ཚོར་སྣང་དཔེ་སྐྱེན་པོ་རེད་བ། ཅིག་འདི་ག་ལ་བུ་དང་བསྡུར་བ་ཡིན་ན་གཡོ་སྒྱུའི་ཚ་པོ་ར་བྱས། འཁྲུལ་སྣང་ཚོར་སྣང་དེ་སྐྱེན་པོ་ར་ཅིག་བྱས་བྱས་ཨ་ནི་ཅིག་མི་སོ་སོས་མ་དགའ་ཡག་གི་མི་གཅིག་གིས་ཨ་ནི་ལམ་སང་ཅིག་སྤྱི་པ་ལ་ཕན་ཡག་གི་སྐད་ཆ་ཡག་པོ་ཅིག་བཤད་སོང་ནས་ལམ་སང་ཨ་ནི་ཚོར་སྣང་དང་འདི་འདྲས་ཀྱི་དབང་ལ་ཕར་ཤོར་བྱས་ཨ་ནི་ཅིག་སྐད་ཆ་འདི་ལམ་སང་བཀག་ཡག་ལམ་སང་དགག་པ་རྒྱག་ཡག་འོ་འདི་འདྲས་ཡོང་བསྡད་ཀྱི་ཡོད་རེད་བ། འོ་འདི་འདྲ་སོང་ཙང་ཨ་ནི་བུད་མེད་གྲོས་དབང་མ་གཏོང་ལབ་ནས་ལབ་རེད་མ་གཏོགས་ཡང་བུད་མེད་སྡུག་དྲགས་དང་བུད་མེད་ལ་མཐོང་ཆུང་བྱས་པ་དང་འདི་འདྲ་ཁྱོན་ནས་མ་རེད། འོ་དེ་ཡང་ཕར་གསལ་བཤད་ཞུ་ཡ་ཡིན་ད། བུད་མེད་གྲོས་དབང་མ་གཏོང་རང་ཐག་བཅད་དགོས་རེད། རྨོངས་པར་གྲོས་དང་ཉེས་ལ་དབང་མ་བསྐུར། མི་རྨོངས་པ་དང་མ་ཤེས་མཁན་དེ་ཚོ་ལ་ཡང་ཨ་ནི་གྲོས་བསྡུར་བྱེད་ཡ་གལ་ཡོད། གྲོས་བསྡུར་བྱེད་ཡ་ཟེར་ཡོད་མ་རེད། ཤེས་ཀྱི་ཡོད་མ་རེད། བྱས་ཙང་དེ་འདྲ་གྲོས་བསྡུར་ཡ་གལ་མ་བྱེད་རྒྱུ་ཡོད་མ་རེད། མི་ངན་པ་ལ་ཡང་དབང་མ་བསྐུར་ལ་དབང་ཆ་དེ་འདྲ་གལ་མ་སྤྲད། ཁོས་གི་དབང་ཆ་བེད་སྤྱོད་ལོག་པ་བཏང་ཡ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། ཉེས་ལ་དབང་མ་བསྐུར་ཟེར་བ། ཨ་ནི་གྲོས་ལ་མི་དབང་། གྲོས་ལ་མི་དབང་མི་ལ་གྲོས་མ་བྱས། ཨ་ནི་ཚོགས་འདུ་དང་དེ་འདྲའི་ནང་ལ་ཚོགས་ཞུགས་ཀྱི་མི་སྣ་མ་ཡིན་པའི་ཕྱི་ལོགས་ཀྱི་མི་དེ་འདྲ་ལ་ཡང་ཨ་ནི་ཅིག་ཁྱེད་རང་གི་གྲོས་བྱེད་རྒྱུ་གི་བསམ་ཚུལ་དང་དེ་འདྲ་གས་བཤད་རྒྱུ་ཡོད་མ་རེད། ཁོ་གྲོས་ལ་དབང་གི་ཡོད་མ་རེད་བ། དཀྲུག་ཤིང་བྱེད་མཁན་གྲོས་ཀྱིས་ཁྱུར་མ་བཅུག་ཟེར། དཀྲུག་ཤིང་རྒྱག་མཁན་གྱི་མི་དེ་འདྲ་མི་དེ་འདྲ་འདུག་ན་འོ་དེ་འདྲ་གྲོས་བསྡུར་བྱེད་ས་དང་ཚོགས་འདུ་དང་དེ་འདྲ་ནང་སྐད་སྐོར་བཏང་རྒྱུ་ཡོད་མ་རེད་ལབ་རེད་ད། འདི་སྐད་བཏང་སོང་ན་ཁོས་ཚོགས་འདུ་སྐོར་དཔེ་དཀྲུག་ཡ་ཉེན་ཁ་ཡོད་རེད་པ། ཨ་ནི་ག་རེ་བྱེད་དགོས་རེད་ལབ་དུས་མི་མཁས་པ། རྒན་རབས་པ། ཉམས་མྱོང་ཅན། ད་ག་ནང་བཞིན་མི་མཁས་པ་ཤ་ཚ་ཡོད་མཁན། མི་རྒན་རབས་ཤ་ཚ་ཡོད་མཁན། མི་ཉམས་མྱོང་ཅན་ཤ་ཚ་ཡོད་མཁན་འོ་འདི་ཚོ་ལ་ཨ་ནི་སྐད་ཆ་དྲིས་དགོས་རེད་ལབ་རེད། རྒྱལ་ཁབ་ཀྱི་དོན་དག་དང་ད་རེས་ང་ཚོ་ཨ་ནི་ཚོགས་འདུ་དེ་འདྲས་དེ་འདྲས་ཚོགས་ཡིན། དོན་དག་དེ་འདྲས་ཆགས་སོང་། ཨ་ནི་མཐའ་མའི་ཐག་གཅོད་དེ་འདྲས་རེད་ཤག་ཨ་ནི་ག་འདྲས་བྱེད་དགོས་རེད་ལབ་བརྗོད་ར། འོ་དེ་འདྲས་ཀྱི་ཨ་ནི་སྐད་ཆ་དྲི་དགོས་རེད། ཤ་ཚ་ལ་དེ་ཡིན་གཅིག་མིན་གཅིག་གོ་བ་ལེན་དགོས་རེད། གཞན་མཁས་པ་ཡིན་ནའི་ཤ་ཚ་མེད་ན་ཆོ་ཡོད་མ་རེད་བ། རྒན་རབས་པ་ཡིན་ནའི་ཤ་ཚ་མེད་ན་ཆོ་ཡོད་མ་རེད་བ། འོ་འདུག་སེ་ཤ་ཚ་ཡོད་མཁན་ལ་ཨ་ནི་དྲི་དགོས་རེད། ཨ་ནི་གྲོས་མཐིལ་རེ་ཞིག་མ་བཤད་འགྱུར་དུ་བཏུབ། ཨ་ནི་གྲོས་མཐིལ་ཞེས་པ་དེ་མཐའ་མ་ད་ཚོགས་འདུ་ཚོགས་ཚར་ནས་ཐག་བཅད་ཡག་གི་དོན་དག་བརྗོད་ར། ཐག་གཅོད་བྱས་ཚར་བ་བརྗོད་ར། འོ་དེ་འདྲ་གི་དོན་དག་དེ་མི་མང་དང་མི་གཞན་པ་ལ་ཡང་བཤད་རྒྱུ་ཡོད་མ་རེད། ག་རེ་བྱས་ནས་བཤད་རྒྱུ་ཡོད་མ་རེད་དེ་ཨ་ནི་འགྱུར་བ་འདྲ་ཅིག་བཏང་པ་ཡིན་ནའི་བཏང་བདེ་པོ་ཡོད་རེད་བ། གཞན་མི་ལ་བཤད་ཚང་མ་བྱས་ཚར་འགྱུར་བ་བཏང་དགོས་བྱུང་ན་དཀའ་ལས་ཁག་པོ་ཡོད་རེད་བ། ཨ་ནི་ཉི་མ་འདི་གསལ་བསྒྲགས་བྱས་ཚར་སོང་། ད་ག་འདྲས་རེད། འགྱུར་བ་བཏང་སོང་། ད་ང་ཚོ་གི་ཚང་མ་དཀའ་ལས་ཁག་གི་འདུག་དཀའ་ངལ་འཕྲད་ཀྱི་འདུག་ལ་རྙོག་དྲ་ལངས་ཡ་དང་འདྲ་མི་འདྲ་ཡོང་བསྡད་ཀྱི་ཡོད་རེད་བ། འོ་འདུག་སེ་རེད། སྤྱིར་བཏང་གི་ད་ནང་གི་སྐད་ཆ་ཕྱི་ལ་མ་བཤད་ལ་དེ་ཚོ་འདྲ་བོ་འདྲ་བོ་ཡོད་རེད་ཡོད་དེ་ཚོ། གྲོས་ལ་བསམ་གཞིག་མ་བཏང་མང་བཏང་ཧམ་ཕུག་ཆུང་ལ་ཞེས་པ་དེ་ཨ་ནི་ད་གྲོས་དང་དེ་འདྲའི་སྒང་ལ་བསམ་བློ་མང་པོ་བཏང་དེ་འདྲ་བྱེད་དགོས་རེད། དེ་འདྲ་བྱས་སོང་ན་ཨ་ནི་སྐྱོན་ཆུང་གི་རེད། ཧམ་ཕུག་ཞེས་པ་དེ་སྐྱོན་གྱི་དོན་རེད། སྐྱོན་ཆུང་ཆུང་ཆགས་ཀྱི་རེད་ཟེར་མ་གཏོགས་དཔེ་དེ་བསམ་བློ་ཞེ་དྲག་མ་བཏང་ད་ཧ་རི་ཧུ་རི་འདྲ་བོ་ཅིག་བྱས་པ་ཡིན་ན་སྐྱོན་ཆེན་པོ་ལྷག་གི་རེད་བ། བྱས་ནས་བསམ་བློ་མང་པོ་བཏང་དགོས་རེད། ཚོགས་འདུ་དང་དེ་འདྲའི་ག་རེ་འདྲ་བོ་ཅིག་ཚོགས་དགོས་ཡོད་ནའི་ལས། འོ་ལགས་སོ། ད་དེ་བྱས་ན་ང་ཚོ། ཨ་ནི་མི་ཕི་རང་ལ་བཀབ་ནས་ཞིབ་མོར་བཅོས། ད་ཨ་ནི་མི་གཞན་པ་གིས་ད་ནོར་འཁྲུལ་དེ་འདྲ་ཤོར་གྱི་འདུག་ན་རོ། ད་དཔེར་ན་ཆ་བཞག་ན་ཅིག་ལས་ཁུངས་དང་དམག་ཁང་དང་ད་དེ་འདྲའི་ནང་ལ་སྐྱོན་དང་ནོར་འཁྲུལ་ཆེན་པོ་དེ་འདྲ་ཤོར་གྱི་འདུག་ན་མི་དེ་ལ་གས་ལམ་སང་མ་ལབ། སོ་སོ་ལ་ཡ་མི་དེ་གི་ནོར་འཁྲུལ་དང་ཡོན་ཏན་དང་དེ་ཚང་མ་སོ་སོའི་སྒང་ལ་ཚུར་དཔེ་ལེན་བྱས་ཨ་ནི། ཨ་ནི་ནོར་འཁྲུལ་འདུག་མི་འདུག་འོ་དེ་འདྲ་བརྟག་དཔྱད་བྱེད་དགོས་རེད། འོ་དེ་གི་དོན་ལ་དཔྱད་པ་བྱེད་དགོས་རེད། སོ་སོས་སོ་སོའི་ལྟ་ཡས་དེ་གལ་ཆེན་པོ་རེད་ལབ་པའི་དོན་རེད། ཕྲན་བུའི་ཁེ་ལ་བལྟས་ནས་ཉེན་གཏམ་དང་ཞེས་པ་དེ། ཨ་ནི་གནས་སྐབས་ཀྱི་ཁེ་བཟང་ཆུང་ཆུང་ཅིག་ལ་བལྟས་ནས་ཨ་ནི་ཉེན་ཁ་ལ་མ་བསྡམས་པ། ཉེན་ཁ་ལ་མ་བསྡམས། ཉེན་ཁ་ལ་བསྡམས་ཞེས་པ་དེ་ཉེན་ཁ་ལ་འཛེམ་པ་རེད་ཡོ། བྱས་ཙང་ཁེ་བཟང་ཆུང་ཆུང་ལ་བལྟས་ནས་ཨ་ནི་ཉེན་ཁ་ལ་མ་འཛེམ་པ་དེ་འདྲ་བྱས་ན་ལྐུགས་པ་རེད་བ། བྱས་ཙང་ཨ་ནི་ཁེ་བཟང་ཆུང་ཆུང་ལ་བལྟས་ནས་ནོར་འཁྲུལ་མ་ཤོར་བ་བྱེད་དགོས་རེད། ཉེན་ཁ་ལ་འཛེམ་དགོས་རེད་ཟེར་དགོས་རེད། རྡོག་རྡོག་ད་ཁེ་བཟང་ཆུང་ཆུང་བློས་བཏང་ནས་སོ་སོའི་ཉེན་ཁ་དང་དེ་འདྲ་ལ་ལྟ་དགོས་རེད། ལས་ཀ་ག་རེ་བྱས་པ་ཡིན་ན་ཉེན་ཁ་འདུག་མི་འདུག་དང་ཚང་མར་ལྟ་དགོས་རེད། ཁེ་བཟང་ཡིན་ཚད་ལ་ཡང་ནི་ཁེ་བཟང་ལེན་བསྡད་རྒྱུ་ཡོད་མ་རེད། འོ་དེ་གི་དོན་རེད། གཏམ་ངན་མི་བསམ་འདོད་ལ་སྲེད་པས་ཕུང་ཟེར་བ། ད་གཏམ་ངན་པ་དང་དེ་འདྲས་ཨ་ནི་སོ་སོའི་ངག་ལ་ཡ་མི་གོ་བ་བྱས། མི་དགོས་པ་སོ་སོའི་ངག་ལ་མི་གོ་བསམ། ཡང་འདོད་པ་དང་དེ་འདྲས་ཡང་ཅིག་དགོས། དེ་འདྲས་ལས་ཡང་ཡོང་དགོས་ཡོད། དེ་འདྲས་སོ་སོའི་དོན་དག་འདོད་པའི་དོན་ཡང་འགྲུབ་དགོས་ཡོད་དོན་དུ། ཆགས་པའི་དོན་ཡང་འགྲུབ་དགོས་ཡོད་དོན་དུ་བྱས་ཏེ་དེ་འདྲས་བྱས་ན་ཡོང་གི་མ་རེད། ཨ་ནི་ཡང་མིན་ན་གཅིག་བློས་བཏང་དགོས་པ་དང་། ཡང་མིན་ན་འདོད་པ་དང་སྲེད་པ་ལ་བསྡུར་ན་ཨ་ནི་གཏམ་ངན་པ་དེ་མི་གིས་བཤད་ཡ་གི་སྐད་ཆ་ངན་པ་དེ་འདྲ་ཡོང་གི་རེད། འོ་དེ་འདྲ་བཤད་ཤེས་ཀྱི་རེད་བསམ་ནས་ཡོད། ཡང་མིན་ན་འདོད་པ་དེ་ཆུང་རུ་བཏང་དགོས་ཀྱི་རེད། འདོད་པ་དང་སྲེད་ཞེས་པ་དེ་ཆགས་པའི་དོན་རེད་བ། ཆགས་པ་དེ་ཆུང་རུ་བཏང་དགོས་ཀྱི་རེད། རྒྱུ་དཔལ་འབྱོར་ལ་ཆགས་པའི་ཆགས་ཞེན་དང་དེ་ཚོ་ཆུང་རུ་བཏང་དགོས་ཀྱི་རེད། ཡང་མིན་ན་ནི་གཏམ་ངན་པ་ག་རེ་བཤད་ནའི་བཤད། ང་ནི་ང་རའི་དོན་དག་འགྲུབ་ན་འགྲིག་ས་རེད་ལབ་ནས་འདུག་སེ་འགྲོ་ན་འདུག་སེ་འགྲོ་ནའི་འགྲིག་གི་རེད་བ། ད་བྱས་ཙང་ད་ལྟ་འདིའི་སྐབས་ལ་གཙོ་བོ་ག་རེ་བཤད་བསྡད་དགོས་ལབ་དུས། མི་གིས་གཏམ་ངན་པ་དང་དེ་འདྲས་བཤད་ཀྱི་རེད་ཟེར་བ། ཁྱེད་རང་གིས་ད་བཤད་ཀྱི་རེད་ཟེར་ཙང་དེ་ཚོ་ལ་བསམ་བློ་བཏང་བྱས་ཨ་ནི་སོ་སོའི་འདོད་པའི་དོན་ཡིན་གཅིག་མིན་གཅིག་མར་ཆུང་རུ་བཏང་དགོས་རེད། ཆགས་ཞེན་དང་དེ་འདྲས་ཀྱི་མི་གཞན་པ་གི་སྐད་ཆ་བཤད་ཡས་དང་དེ་འདྲས་སྣང་བ་ཁྱོན་ནས་མ་བཏང་ནས་བྱས་བསྡད་མིན་ན་ཉི་མ་གཅིག་སོ་སོ་ཕུང་གི་རེད་ད། ཕུང་ཞེས་པ་འདི་སྤྱིར་བཏང་ང་ཚོ་གི་ཕུང་པོ་ལ་དེ་ར། སྤུངས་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 ནས་ཨ་ནི་ཕུང་པོ་ལབ་ཀྱི་རེད་བ། ནམ་རྒྱུན་ང་ཚོ་ཟག་བཅས་ཉེར་ལེན་གྱི་ཕུང་པོ་ལབ་ཀྱི་རེད་བ། གཅིག་ཕུང་གཉིས་ཕུང་ལ་གཅིག་སྤུངས། བྱས་ཙང་སྤུངས་སྤུངས་ཁྱེད་རང་ཕུང་གི་རེད་ཞེས་པ་འདི་ད་ཁྱེད་རང་ཉི་མ་གཅིག་ད་གཅིག་བེད་སྤྱོད་མི་འགྱོ་ད་མི་གི་རིན་ཐང་བརླག་འགྲོ་ཡ་ཅིག་ཡོད་རེད་བ། འོ་འདི་འདྲ་ཆགས་ཀྱི་རེད། བྱས་ཙང་སོ་སོའི་འདོད་པ་དང་འདོད་དོན་དང་དེ་འདྲ་ལ་ཡང་བྱེད་པའི་སྐབས་ལ་ཡང་ཨ་ནི་གཏམ་ངན་པ་ཡོང་གི་འདུག་མི་འདུག་ད་ཨ་འདྲ་བྱས་ནས་བསམ་བློ་བཏང་གིན་བཏང་གིན་ཨ་ནི་ཆགས་ཞེན་དེ་ཚོ་སྤྱིར་བཏང་སྤང་དགོས་རེད་ལབ། ད་སྤང་ཡང་གལ་ཆེན་པོ་རེད་བ། དེ་འདྲའི་རིགས་དེ་གང་གི་དཔོན་པོ་ཅིག་ཡིན་པའི་ཞུ་གོ། སྤང་དགོས་རེད། དེ་གི་སྐྱེ་ས་སྐྱེ་གི་རེད་ད་ལབ་དགོས་རེད། ད་ཁྱེད་རང་ཕུང་ཞེས་པ་དེ། ཡ་རབས་དུས་མཐུན་དམའ་སར་འབེབས་མི་རུང་ཟེར་རོ། ཨ་ནི་ཅིག་མི་ཡ་རབས་ཅིག་ཡོད་པ་ཡིན་ན། སྐྱེ་བོ་ཡ་རབས་ཅིག་ཡོད་པ་ཡིན་ན། ཨ་ནི་ཅིག་ཨ་ནི་དུས་དང་བསྟུན་ནས་ཨ་ནི་གང་ལ་བཀུར་དགོས་ས་ལ་བཀུར། བསྟོད་དགོས་ས་ལ་བསྟོད་དགོས་རེད། དེ་མ་གཏོགས་གཞན་རྦད་དེ་དམའ་ས་ལ་མར་བབས་ནས་རྦད་དེ་མར་སོ་སོ་རྦད་དེ་མར་དཔའ་འགྲོ་ཅིག་ཞུམ་བྱས་ཞེ་པོ་དེ་འདྲས་གལ་ཆེ། དེ་འདྲས་བྱེད་རྒྱུ་ཡོད་མ་རེད། འོ་དེ་གི་དོན་རེད། དེ་ལ་ནམ་རྒྱུན་ཟེར་ག་རེ། ང་ཚོ་ས་སྐྱ་ལེགས་བཤད་ནང་ལོགས་ལ་ཡ། མཁས་པ་རེ་ཞིག་རྒུད་གྱུར་ཀྱང་ཨ་ནི་ག་རེ་འདི་ལས་ལྷག་པ་ཅིག་འགྱུར་ལ་ཅིག་ཡོད་ཨ་ཟེར་བཤད་ཅིག་འོ་དེ་འདྲ་བོ་འདྲ་བོ་རེད། མ་རབས་ཆེ་སར་བསྟོད་ན་དམྱལ་བ་རེངས། མི་མ་རབས་ཐ་ཤལ་དེ་འདྲས་འདུག་ན་ཨ་ནི་གོ་གནས་མཐོ་པོ་དེ་འདྲས་སྤྲད་རྒྱུ་ཡོད་མ་རེད། ཨ་ནི་ཁོ་མཇིང་པ་སྦོམ་པོ་ཆགས་འགྲོ་གི་རེད། དམྱལ་བ་རེངས་ཞེས་པ་དེ་ང་ཚོ་མཇིང་པ་རེད་བ། རེངས་ཞེས་པ་དེ་མཁྲེགས་པོ་ཆགས་པའི་དོན་རེད་བ། དེ་རིང་ཁ་སང་མཇིང་པ་སྦོམ་པོ་ཆགས་ལབ་ཀྱི་རེད་བ། འོ་དེ་རེད། བྱས་ཙང་མི་མ་རབས་ཐ་ཤལ་དེ་ཚོ་ཡར་དཔོན་པོ་བསྐོ་རྒྱུ་ཡོད་མ་རེད་ལབ་རེད། འབོར་ཤོག་ཚར་འགྲོ་གི་རེད་ལབ་རེད། མཁས་པ་རེས་བོར། ཕལ་ཆེར་འདི་ར་ས་རེས་ཡིན་གྱི་མ་རེད་ཡ། ར་འགྲེང་བུ་རེ་ས་རེས་ཡིན་གྱི། རེས་བོར། རེས་ཞེས་པ་ཕྱོགས་རེས་དང་དེ་འདྲ་ལབ་དུས་ང་ཚོ་ཕར་ཚུར་པ་དེ་ཕྱོགས་ཕྱོགས་བྱེད་ཡ་ཆོས་ར། འོ་དེ་འདྲ་ལ། བྱས་ཙང་མི་མཁས་པ་ཨ་ནི་ཕྱོགས་རེས་བོར་བ་ཞེས་པ་འདི་ང་ཚོ་ཅ་ལག་དེ་རིང་བོར་སོང་། ངའི་ཅ་ལག་བརླག་སོང་ལབ་ཡ་ཆོས་ར། འོ་དེ་འདྲ། བྱས་ཙང་མཁས་པ་ཕྱོགས་རེས་མེད་མཁན་དང་མེད་མཁན་ད་ག་ནང་བཞིན་ཡོན་ཏན་དང་ལྡན་པ་དེ་ཚོ་དཀོན་པོ་རེད་བ། བྱས་ཙང་ཁོང་ཚོ་རྩ་ཆེན་པོ་བརྩི་དགོས་རེད་ལབ་པའི་དོན་རེད། ད་འོ་དེ་གོ་བ་ལེན་འགྲིག་རེད། དཀོན་པོ་དེ་དཀོན་ཞེས་པ་དེ་མི་དཀོན་པོ་ཡིན་ན་རྩ་ཆེན་པོ་རེད་བ། བྱས་ཙང་མཁས་པ་ཕྱོགས་རེས་བྲལ་བ་ཡོན་ཏན་དང་ལྡན་པ་དེ་ཚོ་དཀོན་པོ་རེད་བ། བྱས་ཙང་ཁོང་ཚོ་རྩ་ཆེན་པོ་བརྩི་དགོས་རེད། མི་དམངས་དགྲ་རུ་མི་ལེན་གཉེན་དུ་བཀུར། རང་གི་མི་དམངས་དང་དེ་ཚོ་ལ་ཡ་ཨ་ནི་རྦད་དེ་རྟག་པར་བྱས་ཉེས་ཆད་དང་རྩུབ་པོ་བཤད་བཀའ་བཀྱོན་དང་དེ་འདྲ་བྱེད་རྒྱུ་ཡོད་མ་རེད། ཨ་ནི་ག་དུས་ཡིན་ནའི་འོ་དེ་འདྲ་མ་བྱས་ན་ཨ་ནི་ག་བྱུང་ན་བྱམས་པའི་ཐོག་ནས་བརྩེ་བ་ཐུགས་བརྩེ་བ་ཆེན་པོའི་ཐོག་ནས་ཨ་ནི་ཁོང་ཚོ་སོ་སོ་ལ་ཡ་གཉེན་དུ་བཀུར་དགོས་རེད། མི་དམངས་ལ་རྟག་པར་ཉེས་ཆད་དང་རྩུབ་པོ་དང་འདྲ་བྱས་ན་དགྲ་ཆགས། དགྲ་མང་རུ་མང་རུ་མང་འགྲོ་ན་ནམ་ཞིག་ཨ་ནི་ངོ་རྒོལ་དང་འབངས་གྱེན་ལོག་དེ་འདྲ་ཡོང་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་ཡོང་གི་རེད་ཞེས་པའི་དོན་རེད། མི་སྒྲུབ་ཁས་ལེན་མ་བྱེད་དེར་མི་འཇུག། བྱ་བ་དེ་རྦད་དེ་མི་སྒྲུབ་པ་ལ་ཡ་ཨ་ནི་རྦད་དེ་ཁས་ལེན་ཡ་འདྲ་བོ་དང་འོ་དེ་འདྲ་བྱེད་རྒྱུ་ཡོད་མ་རེད། རྗེས་མ་འདི་ལ་བྱེད་ག་འགྲོ་དུས་བྱེད་དཀའ་ལས་ཁག་པོ་མ་འགྲུབ་པ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། ད་དོན་དག་རྡོག་རྡོག་སྐད་ཆ་སྟོང་པ་མ་བཤད། ལག་ལེན་དངོས་ལ་བྱེད་ཞེས་པའི་དོན་འདྲ་བོ་ཅིག་ཡོད་རེད། འོ་འདི་ལ། གཅེས་ནོར་འདོད་ཆེན་མི་ལ་མི་སྟོན་བཟང་། རང་སོ་སོའི་ནོར་བུ་རྩ་ཆེན་པོ་འདི་འདྲ་ཡོད་པ་ཡིན་ན་མི་འདོད་རྔམ་ཅན་དང་འདི་འདྲ་ལ་མ་སྟོན། གསང་བ་བྱེད་དགོས་རེད། མི་འདོད་རྔམ་ཅན་དེ་འདི་ཐོབ་ཡག་གི་ཆེད་དུ་ག་རེ་ཡིན་ནའི་ནག་པོ་འདི་འདྲ་དང་ཨ་ནི་རུབ་རྒྱག་ཡ་དང་ག་རེ་ཡིན་ནའི་ཡོང་སྲིད་ཀྱི་རེད་བ། བྱས་ཙང་མི་འདོད་རྔམ་ཅན་ལ་ཡ་ཨ་ནི་རྒྱུ་དཔལ་འབྱོར་ཅ་ལག་རྩ་ཆེན་པོ་དེ་ཚོ་སྟོན་ཡ་ཡོད་ས་མ་རེད་སྤྱིར་བཏང་། ཚོད་མེད་ལ་བྲོས། ངན་སེམས་ཅན་ལ་བློ་མི་གཏོད། སྙིང་གཏམ་ཁ་མང་ཅན་ལ་གསང་ཟེར་བ་འོ་འདུག་སེ་བྱས་ནས། ཚོད་མེད་པ་ལ་ཨ་ནི་མི་འགའ་ཤས་ཅིག་རང་ཚོད་ཁྱོན་ནས་ཟིན་མ་ཐུབ་ཡ་ཅིག་རེད་བ། རང་ཚོད་ཁྱོན་ནས་ཟིན་མ་ཐུབ་མཁན་མི་དེ་འདྲས་ལ་ཡ་ཨ་ནི་གྲོས་དང་དེ་འདྲས་བྱེད་རྒྱུ་ཡོད་མ་རེད། ངན་སེམས་ཅན་ལ་མི་ངན་པ་བསམ་བློའི་ཆ་ནས་བསམ་བློ་ངན་པ་བཏང་བསྡད་མཁན་དེ་འདྲས་ལ་ཡ་ཨ་ནི་བློ་མི་གཏོད་ཟེར་ར། ཡིད་ཆེས་མ་བྱེད། བློ་མི་གཏོད་ཞེས་པ་དེ་ཡིད་ཆེས་མ་བྱེད་ཟེར་བ། ཡིད་ཆེས་བྱེད་ག་བྱས་སྐད་ས་སྐྱེལ་གྱི་རེད་བ། སྙིང་གཏམ་ཁ་མང་ཅན་ལ་གསང་ཟེར། སོ་སོའི་སེམས་ཀྱི་སྐད་ཆ་ལ་སྙིང་གཏམ་ལབ་ཀྱི་རེད་བ། མི་ཁ་མང་པོ་དང་དེ་འདྲ་ལ་བཤད་རྒྱུ་ཡོད་མ་རེད་ཟེར། ཁོས་ག་ས་ག་ལ་བཤད་ནས་རྦད་དེ་སོ་སོའི་སེམས་ཀྱི་སྐད་ཆ་དེ་ག་ས་ག་ལ་བཤད་ནས་ཨ་ནི་སྐད་བཤད་ཀྱི་རེད་བ། འོ་དེ་འདྲ་བཤད་རྒྱུ་ཡོད་མ་རེད། སྣ་ཐུང་ཀུ་རེ་མི་ཐུབ་ལ་དམ་སྤོངས་ཟེར། མི་སྣ་ཐུང་ཐུང་སྤྲོ་ཐུང་ཐུང་འོ་དེ་འདྲས་ལ་ཡ་ཨ་ནི་ཀུ་རེ་མ་ཐུབ་མཁན་གྱི་མི་དེ་འདྲས་ལ་ཟེར་བ། ཀུ་རེ་ལབ་དུས་རྩེད་མོ་ལབ་ཀྱི་རེད་བ། རྩེད་མོ་དང་དེ་འདྲ་ཞེ་དྲག་འགྲོ་ས་མེད་མཁན་གྱི་མི་དེ་འདྲས་ལ་མི་ཐུབ་མཁན་གྱི་མི་ལ་ཨ་ནི་སོ་སོ་གི་ཁ་ནས་ངག་དེ་བསྡམས་ནས་ཡོད་ཚུལ་ཁ་དེ་ཚུར་གྱི་སྦུག་རས་དང་རྩ་རས་དེ་འདྲས་བསྡམས་པ་ནང་བཞིན་ངག་ཚུར་བསྡམས་བྱས་སྐད་ཆ་མ་བཤད་ནས་དེ་འདྲས་ཀྱི་རྩེད་མོའི་རིགས་དེ་རྩེ་ཡ་དེ་ཚོ་སྤང་དགོས་རེད། མི་བདེན་པ་ལ་ཡུད་ཀྱིས་ཤགས་མ་བཏབ་ཟེར། ཨ་ནི་གཅིག་སོ་སོས་ཀྱི་གཅིག་ལས་ཀ་བྱས་མེད་མགྱོགས་ཀྱི་གཅིག་དྲང་པོ་བྱས་མེད་མགྱོགས་ཀྱི་རིགས་དང་ཡང་སྐད་ཆ་བདེན་པ་དོན་དག་བདེན་པ་མ་ཡིན་པ་ཅིག་ལ་ཡ་ཨ་ནི་རྦད་དེ་ངས་དེ་འདྲས་བྱས་ཡིན་གཅིག་བྱས་ཡིན་གཉིས་བྱས་ཡིན་ལབ་ནས་རྦད་དེ་བདེན་པ་མ་ཡིན་པ་ཅིག་ལ་གཅིག་བྱས་ཡིན་གཉིས་བྱས་ཡིན་ཨ་འདྲས་ཡུས་བཤད་ནས་བསྡད་ཆོག་རེད་བ། འོ་དེ་འདྲས་བྱས་ཡིན་ཤགས་ཞེས་པ་དེ་ཕར་ཚུར་ཁ་རྩོད་བརྒྱབ་པའི་དོན་རེད་བ། འོ་དེ་འདྲས་བྱས་ན་ཨ་ནི་ཁ་རྩོད་དེ་འདྲས་བརྒྱབ་མ་བསྡད། དེ་འདྲས་བརྒྱབ་ནས་ཡག་ག་ཟེར་ནི་གང་ཡང་ཡོང་ཡ་ཡོད་མ་རེད་བ། མི་ཉན་གྲོས་འདེབས་མེད་ལ་ཁྱེར་ཤོག་དང་ཟེར། ཁྱེད་རང་གི་སྐད་ཆ་མ་ཉན་མཁན་དང་མ་གོ་མཁན་དེ་འདྲ་ཅིག་ལ་ཡ་ཨ་ནི་གྲོས་འདེབས་ཡ་དེ་འདྲ་བྱེད་རྒྱུ་ཡོད་མ་རེད་ལབ་རེད། གྲོས་བསྡུར་འདྲ་བྱས་ཕ་གི་གི་ཉན་རོགས་ག་རེ་བྱེད་དགོས་མ་རེད་བ། ད་དོན་དག་རྡོག་རྡོག་ལྟ་བ་མ་མཐུན་པ་འདྲ་ཅིག་ལ་གོ་བ་ལེན་ཤག་ལྟ་བ་མ་མཐུན་པ་དང་དེ་འདྲ་ལ་ཡ་ཨ་ནི་ཅིག་སྐད་ཆ་འདྲ་སོ་སོའི་བསམ་ཚུལ་བཤད་དེ་འདྲ་དེ་འདྲ་བྱེད་རྒྱུ་ཡོད་མ་རེད་ལབ་རེད། ཨ་ནི་མེད་པ་ལ་ཁྱེར་ཤོག་ལབ་དེ་མི་རྒྱུ་དཔལ་འབྱོར་སྙིང་རྗེ་སྐྱོ་པོ་ཞེ་པོ་དེ་འདྲ་ལ་ཨ་ནི་དཔྱ་ཁྲལ་ཁྱེར་ཤོག་ཁྲལ་ཁྱེར་ཤོག་བུ་ལོན་སྐྱིན་པ་ཁྱེར་ཤོག་ལབ་དེ་འདྲ་དེ་བྱེད་རྒྱུ་ཡོད་མ་རེད་ལབ་རེད། མི་ཡོང་ལས་བྱོས་ལབ་རེད། མི་གཅིག་ལས་ཀ་དེ་མི་ཡོང་ཡོང་གི་ཡོང་གི་ད་མི་ཡོང་པ་ཧ་གོ་གི་གོ་གི་མི་དེ་གི་ལས་ཀ་དེ་འཇོན་གི་མེད་པ་ཧ་གོ་གི་གོ་གི་ཨ་ནི་ལས་ཀ་གལ་ཆེན་པོ་དེ་འདྲ་མི་གཅིག་ལ་སྤྲད་ཡ་འདྲ་བོ་དེ་འདྲ་འདུག་མི་བྱོས་ཞེས་པ་དེ་སྤྲད་པ་དང་བཅོལ་བ་དང་འོ་དེ་འདྲ་སྤྲད་རྒྱུ་ཡོད་མ་རེད། ཨ་ནི་མི་ཤེས་ཀོ་ལོང་དོར་ལབ་བཅོལ། རྩོད་པ་ལབ་ཀྱི་རེད་བ། ཀོ་ལོང་ལབ་དུས་རྩོད་པ་བྱས་ཙང་མ་ཤེས་པ་ལ་ཡ་ཨ་ནི་རྦད་དེ་ཅིག་རྩོད་པ་འདྲ་བརྒྱབ་བསྡད་བཅོལ་ར་འོ་དེ་འདྲ་བྱེད་རྒྱུ་ཡོད་མ་རེད། བྱས་ཙང་དེ་ཚོ་སྤང་དགོས་རེད། འོ་འདི་བཤད་རེད། དྲིན་དྲན་མང་ན་དགའ་བའི་གདུང་སེམས་འཆོར་ཟེར་བ། ཁྱེད་རང་གི་སྔོན་མ་སོ་སོའི་སྤུན་ཀྱག་དང་ད་དེ་འདྲའི་འདྲ་བོ་ཅིག་ལ་ཡ་ཨ་ནི་ཅིག་མི་དེ་འདྲ་ཅིག་ལ་ཡ་ཨ་ནི་ཅིག་དྲིན་འདྲ་བོ་ཞེ་པོ་བསྐྱངས་བཞག་ཡོད་ན་ཕར་ཡག་པོ་འདྲ་བོ་བྱས་ཕན་ཞེ་པོ་ཐོགས་བཞག་ཡོད་ན། ག་དུས་ཡིན་ནའི་འོ་དེ་བཤད་བསྡད་རྒྱུ་ཡོད་མ་རེད་ལབ་ནས་ཁ་ནས་རྦད་དེ་མར་དྲན་ཞེས་པ་དེ་མར་རྦད་རྟག་པར་ཅིག་ངས་ཉི་མ་ཡག་པོ་བྱས་སོང་ང་། ངས་འདི་ཉོས་སོང་ང་། ངས་ཕ་གི་བྱས་སོང་ང་། ཨ་འདྲས་མང་པོ་བཤད་བསྡད་རྒྱུ་ཡོད་མ་རེད། ཕ་གི་ག་ལེ་ག་ལེ་སུན་སྣང་འདྲ་བོ་ཅིག་སྐྱེས་ཡོང་བྱས་ཨ་ནི་ཁྱེད་རང་ལ་ཡ་ཅིག་བརྩེ་དུང་འདྲ་བོ་དེ་བརྩེ་བ་འདྲ་བོ་དེ་བརླག་འགྲོ་གི་རེད་ལབ་རེད། བྱས་ཙང་སྤྱིར་བཏང་ང་ཚོ་སུ་ཡིན་ནའི་ཡག་པོ་བྱེད་རྒྱུ་དེ་བྱེད་རབས་མང་པོ་བཤད་སོང་ན་ཞེ་དྲག་དགའ་གི་ཡིན་མ་རེད་བ། མི་སུ་ཡིན་ནའི། འོ་དེ་ནང་བཞིན་རེད། གྱོང་ཆེན་མང་ན་གཉེན་ཡང་ཞེན་པ་ལྡོག་ཟེར་བ། ཨ་ནི་གཅིག་ཁྱེད་རང་གིས་ད་སོ་སོའི་གི་སྤུན་ཀྱག་དང་དེ་འདྲ་ལ་ཡང་གྱོང་ཆེན་པོ་བཏང་ཡ་མང་དྲགས་སོང་ན། གྱོང་བཏང་ཡ་མང་དྲགས་སོང་ན་རེད་བ། ག་ལེ་ག་ལེ་སྤུན་ཀྱག་རྦད་དེ་ཞེ་པོ་ཉེ་བོ་དེ་འདྲ་ཡིན་པའི་ནས་ལས་ཨ་ནི། རྡོ་ལ་ད་ད་ད་ན་རོ་རྡོ་ག་རྡོ་ད་ནམ་རྒྱུན་ལ་ན་རོ་ལོ་ག་ལོ་གཉིས་ཅི་ད་དོན་གྱི་ཆ་ནས་ཁྱད་པར་ཞེ་དྲག་ཡོད་མ་རེད། འདྲ་བོ་འདྲ་བོ་རེད་ཅིག་ཡོད་རེད་ཡོད། ཁྱེད་རང་ཞེན་པ་ལོག་གི་རེད། ང་ཚོས་ནམ་རྒྱུན་ལབ་དེ་རེད་བ། ཞེན་པ་ལོག་ལབ་ནས་ཡོད་རེད་བ། ང་ཚོ་ནམ་རྒྱུན་ཁ་སྐད་ནང་། ཞེན་པ་ལོག་གི་རེད། བྱས་ཙང་གྱོང་། མི་ལ་གྱོང་མང་པོ་བཏང་རྒྱུ་ཡོད་མ་རེད་ཞེས་པའི་དོན་རེད། གཞན་སྡུག་སྙིང་ཚིམ་མ་བྱེད་རང་ལ་དགོས། མི་གཞན་པ་ཅིག་སོ་སོའི་དགྲ་འདྲ་བོ་དང་འདྲ་ཅིག་སྡུག་པོ་འདྲ་བོ་མྱངས་བསྡད་པ་འདྲ་བོ་འདྲ་བྱུང་སོང་ན་སོ་སོ་འདོད་པ་འདྲ་བོ་ཅིག་ཚིམ་བྱས་ཅིག་ཏག་ཏག་རེད་བསམ་པ་འདྲ་བོ་དེ་འདྲ་ཅིག་བསམ་རྒྱུ་ཡོད་མ་རེད། ཉི་མ་གཅིག་སོ་སོ་ལ་ད་ག་ནང་བཞིན་ལས་རྒྱུ་འབྲས་འཁོར་ཡོང་གི་རེད་ད་ཞེས་པའི་དོན་རེད། རང་གིས་མ་ངོམས་གཞན་གྱིས་དེ་ལན་བྱས་ཟེར་བ། ད་དེ་ཨོ་ཙི་རེད། བདེན་པ་ར་ཅིག་ཡོད་རེད། སོ་སོ་སྐྱིད་པོ་བྱུང་རྒྱུ་དང་དེ་འདྲ་མི་ལ་ཞེ་དྲག་ངོམ་རྒྱུ་ཡོད་མ་རེད་ལབ་རེད། ཨ་ནི་མ་འོངས་པ་ལ་མི་དེ་གི་ཚུར་ངོམ་ཡོང་ཡ་ཅིག་ཡོད་ངོམ་གི་རེད་ལབ་རེད། དེ་ལས་ལྷག་ག་དེ་འདྲ་ངོམ་སྲིད་རེད་བ། དཔེར་ན་ཨོ་ད་རེས་ང་དཔེ་སྐྱིད་པོ་བྱུང་སོང་། ངས་དེ་འདྲ་སྐྱིད་པོ་བཏང་ཡིན། སྐྱིད་པོ་དེ་འདྲ་དེ་འདྲ་བྱས་ཡིན། ངས་སྐྱིད་པོ་འདི་བཏང་ཡིན་འདྲ་ལབ་རྒྱུ་ཡོད་མ་རེད་ལབ་རེད། མི་དེ་གི་ཚུར་མ་འོངས་པ་ལ་ཁྱོད་འདྲ་སྐྱིད་པོ་ངས་བཏང་ཡིན་དུ་འདྲ་ནས་ཚུར་ངོམ་ཡོང་ཡ་དེ་འདྲ་ཚུར་དེ་འདྲ་བྱེད་ཀྱི་རེད་ལབ་རེད། བྱས་ཙང་། རང་གིས་གཞན་ལ་མ་ངོམས། སོ་སོ་སྐྱིད་པོ་བྱུང་ན་སོ་སོ་མར་ཉར་ཏེ། སྤྱིར་བཏང་སོ་སོ་སྐྱིད་པོ་བཏང་བྱེད་རྒྱུ་དེ་ཚོ་མི་ལ་ཅིག་ཞུ་ཞུ་བཤད་ཡ་གང་ཡོད་ས་མ་རེད། ནམ་རྒྱུན་ནས་ཡོད། མི་གི་སེམས་ནང་ལོགས་ལ་ད་ཁོ་སྐྱིད་པོ་བཏང་བསྡད་མཁན་ཅིག་ཡིན་ས་རེད་བསམ་བསྡད་ཡ་དེ་འདྲའི་ཡག་པོ་ཟེར་མཁན་མཐོང་གི་མ་རེད་བ་ནམ་རྒྱུན་ནས། གྲོས་ཉེས་འགྱོད་ཐལ་མི་བྱ་ཕྱིན་ཆད་གཟབ། ད་འདི་ལ་རེད། ཁྱེད་རང་གི་གྲོས་དང་དེ་འདྲ་ཅིག་བྱས་ནས་ཨ་ནི་ཅིག་གྲོས་བྱེད་རྒྱུ་ཐག་གཅོད་བྱས་པའི་གི་ཨ་ནི་འཆར་གཞི་དེ་འདྲའི་ལག་ལེན་བསྟར་བའི་སྐབས་ལ་ཡ་ཨ་ནི་ཏག་ཏག་མ་གྲུབ་ནས་ཉེས་ཞེས་པ་དེ་ནོར་འཁྲུལ་ཤོར་བའི་དོན་རེད་བ། ཏག་ཏག་མ་གྲུབ་ནོར་འཁྲུལ་འདྲ་བོ་དེ་འདྲ་ཤོར་སོང་ན་ཨ་ནི་འགྱོད་པ་ཐལ་ཆེན་པོ་ཞེ་པོ་དེ་འདྲ་སྐྱེ་རྒྱུ་ཡོད་མ་རེད་ལབ་རེད། འགྱོད་ཐལ་ཞེས་པ་འགྱོད་པ་ཐལ་ཆེན་པོ་ཧ་ཅང་གི་རྦད་དེ་འགྱོད་ཞེ་པོ་འགྱོད་པ་དྲག་པོ་དེ་འདྲ་སྐྱེ་རྒྱུ་ཡོད་མ་རེད། དེའི་ཚབ་ལ་ཨ་ནི་ག་རེ་བྱེད་དགོས་རེད་ལབ་དུས་མ་འོངས་པ་ལ་ཡ་ཨ་ནི་ནོར་འཁྲུལ་དེ་འདྲ་མ་ཡོང་བ་ལ་ཡ་ཨ་ནི་གཟབ་གཟབ་བྱེད་དགོས་རེད། འོ་དེ་རེད། དགོས་མེད་ཕོག་ཐུག་གཏམ་གྱིས་དགྲ་བོ་འགུགས་ཟེར། དགོས་པ་མེད་པའི་གི་ཕོག་ཐུག་མི་ལ་ཕོག་ཐུག་འགྲོ་ཡ་གི་སྐད་ཆ་དེ་འདྲའི་གི་བཤད་བྱས་ཨ་ནི་མི་གི་ཁྱེད་རང་གི་དགྲ་མང་རུ་འགྲོ་རོགས་རེད། དགྲ་བོ་འགུགས་ཞེས་པ་དེ་དགྲ་མང་རུ་འགྲོ་རོགས་རེད། བྱས་ཙང་དགོས་པ་མེད་པའི་གི་ཕོག་ཐུག་འགྲོ་ཡ་གི་སྐད་ཆ་དེ་འདྲའི་རིགས་ཞེ་དྲག་བཤད་རྒྱུ་ཡོད་མ་རེད། འདི་སྤང་དགོས་རེད་ཞེས་པའི་དོན་རེད། ཕ་རོལ་བསམ་པ་རྟོགས་ཕྱིར་ཡུན་དུ་སེམས། མི་ཕ་རོལ་གྱི་སེམས་ཀྱི་བསམ་བློ་བཏང་སྟངས་ག་འདྲས་འདུག་ཁོས་བསམ་བློ་ག་འདྲས་འདྲ་བོ་བཏང་གི་འདུག་དེ་ཚོ་རྟོགས་ཡག་གི་ཆེད་དུ་ཡུན་ཞེས་པ་དུས་ཚོད་རིང་པོ་ཞེས་པའི་དོན་རེད། ཡུན་དུ་སེམས་ལབ་དུས་དུས་ཚོད་རྦད་དེ་རྒྱུན་རིང་པོའི་རིང་ལ་བསམ་བློ་བཏང་བརྟག་དཔྱད་བྱས་དེ་འདྲ་བྱེད་དགོས་རེད་ཞེས་པའི་དོན་རེད། རང་མགོ་མཐོན་པོའི་འཕྲུལ་ཆེན་གྲུང་པོ་ཡིན་ཟེར་བ། ཨ་ནི་སོ་སོས་ཅིག་དོན་དག་དང་རྟག་པར་མི་ལ་བསྙེས་མ་བསྡད་པ་བྱས་ནས་སོ་སོ་སོ་རང་མགོ་ཐོན་པ་རང་མགོ་ཐོན་པ་བྱས་ནས་ཨ་ནི་སོ་སོས་སོ་སོའི་བསམ་བློ་བཏང་། འཕྲུལ་ཆེན་ཞེས་པ་དེ་ཨ་ནི་ཅིག་རིག་འཕྲུལ་ཞེས་པའི་དོན་རེད། རིག་པ་དང་དེ་འདྲ་བཏང་བྱས་ཡོད། སོ་སོ་སོའི་རིག་པ་བཏང་སོ་སོ་སོའི་རིག་པ་འོ་དེ་འདྲ་བྱས་ནས་ཨ་ནི་སོ་སོ་མགོ་ཐོན་ཡ་དེ་འདྲ་བྱས་སོང་ན་ཨ་ནི་གྲུང་པོ་རེད། མི་ལ་བསྙེས་མ་བསྡད། སོ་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 མགོ་ཐོན་ཡ་ལ་ཐབས་ཤེས་བཏང་དགོས་རེད། འོ་འདི་བཤད་པ་རེད། ཆེན་པོར་སླེབས་ཚེ་ཁེངས་དང་ང་རྒྱལ་སྨད་ཟེར་བ། ད་འདི་ན་མགོ་མ་ཚོས་ཡ་ས་མ་དང་མ་དང་སྨད། སྨད་ལ་དེ་སྤྱིར་བཏང་ང་ཚོའི་གཟུགས་པོའི་ལུས་ཀྱི་སྨད་ལ་རེད་བ། སྟོད་སྨད། སྨད་ཞེས་པ་དེ་དམའ་ས་གི་དོན་རེད་བ། བྱས་ཙང་ཡ་གོ་གནས་ཡར་མཐོ་རུ་མཐོ་རུ་ཆེན་པོ་ཡར་སླེབས་འགྲོ་དུས་ཙམ་པ་ལ་ཡ་ཁེངས་པ་དང་ང་རྒྱལ་དེ་ཚོ་མར་ཆུང་རུ་ཆུང་རུ་བཏང་དགོས་རེད་ཞེས་པའི་དོན་རེད། ཡར་གོ་གནས་མཐོ་རུ་མཐོ་རུ་འགྲོ་དུས་ཁེངས་སེམས་དང་ང་རྒྱལ་དེ་ཚོ་ཡར་མཐོ་རུ་མཐོ་རུ་ཆེ་རུ་ཆེ་རུ་འདི་ན་གོ་གནས་མཐོ་རུ་འགྲོ་བ་ནང་བཞིན་མཉམ་དུ་མཉམ་དུ་འགྲོ་སོང་ན་ཉི་མ་གཅིག་མར་ཟག་ཡོང་གི་རེད། ད་རྐུབ་བཀྱག་བདག་པོ་རྒྱབ་མ་ཐུབ་ཡ་དེ་འདྲ་ཡོང་གི་ཡོད་རེད་བ། ཀུན་གྱིས་ཁུར་དུས་ཟེར་ར། འོག་འཛུལ་འཇུག་བདེ་བྱེད་ཟེར་ར། ད་མི་ཚང་མས་ཁྱེད་རང་ལ་ཡ་ཨ་ནི་བརྩི་བཀུར་བྱས། ཁྱེད་རང་ལ་བཀུར་གུས་ཞབས་བྱས་དེ་འདྲས་བྱས་པའི་སྐབས་ལ་ཡ་ཨ་ནི་ཅིག་འོག་ལ་ག་ལབ་རེད། ང་མི་དེ་ཚོ་ལ་ཡ་ཕར་ཡ་ད་ག་ནང་བཞིན་ཅིག་འོག་འཛུལ་འཇུག་བདེ་ལབ་དུས་ཕར་ཡ་ཅིག་ལས་ཀ་དང་དེ་འདྲས་ག་རེ་བསྐུར་བ་ཡིན་ནའི་ཕར་ཅིག་ཕར་ཡ་བསྐུར་བདེ་པོ། སོ་སོའི་གི་མི་མང་གི་ཁ་ལ་མཚམས་མཚམས་བསྟུན་ཡ། འོ་དེ་འདྲ་འཇུག་བདེ་པོ། འོ་དེ་འདྲ་བྱེད་དགོས་རེད་ཞེས་པའི་དོན་རེད། མི་མང་གིས་བཀུར་བའི་སྐབས། མི་མང་གིས་མ་བཀུར་བའི་སྐབས་ལ་ཡ་ཨ་ནི་ལས་ཀ་དང་ལས་དོན་དང་ག་རེ་ཡིན་ནའི་འཇུག་བདེ་པོ་ཡོད་མ་རེད་པ། འོ་མི་མང་དང་དེ་འདྲ་གི་ཅིག་ལས་ཀ་འགྲོ་བསྐུར་ནས་འཇུག་མ་བདེ་པོ་དེ་འདྲ་ཡོང་གི་ཡོད་རེད་པ། བྱས་ཙང་ཀུན་གྱིས་ཁུར་དུས་འོག་འཛུལ་འཇུག་བདེ་བྱེད་ལ། མི་ཚང་མས་བཀུར་དུས་ཙམ་པ་ཨ་ནི་སོ་སོའི་པའི་སྒང་ལ་ཞུ་ཡིན་དུ་འདུག་མ་བསམ་བྱས་མར་འོག་ལ་མར་བབས་བྱས་ཨ་ནི་ལས་ཀ་དེ་ཚོ་ཨ་ནི་འཇུག་བདེ་པོ་ཡག་པོ་ཡོད་རེད། གྲུབ་ཚད་མི་བྱེད་ཚོད་འཛིན་ཁེ་ཉེན་བསམ་ཟེར་ར། སོ་སོས་བྱེད་ཐུབ་ཡག་གི་ལས་ཀ་ཚང་མ་བྱེད་རྒྱུ་ཡོད་མ་རེད། ཚོད་རན་པོ་བྱེད་དགོས་རེད། དེ་ཡང་ཨ་ནི་ལས་ཀ་བྱེད་པའི་སྐབས་ལ་ཡ་ཁེ་ག་རེ་འདུག་གྱོང་ག་རེ་འདུག་ཉེན་ཁ་ག་རེ་འདུག་དེ་ལ་བསམ་བློ་བཏང་དགོས་རེད་ལབ་རེད། མཚམས་མཚམས་ང་ཚོ་འདི་ཡོད་རེད་པ། ལས་ཀ་བྱེད་ཚད་བྱས་རོགས་མཚམས་མཚམས་མི་འགའ་ཤས་ལ་ཕོག་བྱས་མ་དགའ་བ་དེ་འདྲ་ཡོང་ཉེན་ཁ་དེ་འདྲ་འཕྲད་ཀྱི་ཡོད་རེད་པ། བྱས་ཙང་འོ་དེ་འདྲ་ལབ་འོ་དེ་བྱས་ནས་བཤད་རེད་སྐད་ཆ་དེ་ཚོ། ཨ་ནི་རྣམ་པ་ཚོར་ཞུ་ཡ་ལ་ད་མཐའ་མ་དེ་ང་ཚོ་དེ་ད་རིང་དེ་བཞག་གི་ཡིན། ཨ་ནི་ཁོ་ཡང་དུས་ཚོད་ཆུ་ཚོད་ཕྱེད་ཀ་ལས་མང་ང་འགྲོ་བ་དང་དེ་འདྲ་བཟོས་སོང་ན་ཡར་ཡུ་ཊུབ་ནང་ཡར་བླུགས་པའི་སྐབས་ལ་ཡང་ཅིག་དཀའ་ལས་ཁག་པོ་ཞེ་པོ་འདུག་མཚམས་ཕྱེད་ཀ་འགྲོ་ཡང་མ་ཚུད་ཨེ་འདྲ་བྱས་ནས། འོ་དེ་གི་ཨ་ནི་ཆུ་ཚོད་ཕྱེད་ཀ་ཕྱེད་ཀ་གི་ཨ་ནི་བརྙན་ཐུང་དེ་འདྲ་བཟོས་ནས་འདི་ནང་བླུགས་ཀྱི་ཡིན། ཨ་ནི་ཐུགས་རྗེ་ཆེ། ཨ་ནི་ང་ཚོ་འདིའི་རྗེས་དེ་ཡང་འདིའི་རྗེས་མའི་ལེ་ཚན་ནང་མཇལ་ཡོང་གོ། ཐུགས་རྗེ་ཆེ། ཨ་ནི་ཐུགས་ཅག་གནང་གོ།